ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་འཛམ་གླིང་ནང་གསར་འགྱུར་ཆེ་ཁག་ནང་དམིགས་བསལ་གནས་ཚུལ་ཐོན་བསྡད་པ་དེ་ག་རེ་ཟེར་དུས་ཙམ་པ། ད་ཧ་མ་སི་གིས་ད་ཞལ་བཞེས་བྱས་པའི་གི་ཁོ་རང་ཚོ་གི་གྲོས་འཆར་ལབ་ཡ་ཅིག་ཡོད་རེད་པ། དེ་ལ་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། མཉམ་དུ་དེ་ནས་ད་ཨི་ཟི་རལ་ནང་ལོགས་ལ་ཡིན་ན། ད་ད་ལྟ་གི་སྲིད་གཞུང་ལ་ངོ་རྒོལ་ཆེས་ཆེ་ཤོས་ཀྱི་ལས་འགུལ་ཅིག་སྤེལ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་གཉིས་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་གི་ཡིན། ད་སྤྱི་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་ལྟར་ཧ་མ་སི་དང་ཨི་ཟི་རལ་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཟླ་བ་12། ཟླ་བ་12་ག་ཟླ་བ་22་པ་དེ་འགྲོ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ད་དེ་གི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ཅིག་ཁོ་གཉིས་བར་ལ་ཅིག་ད་དམག་འཁྲུག་མཚམས་འཇོག་འདྲ་བྱུང་བ། ད་དེ་མཐའ་མ་དེ་ལ་ཨི་ཟི་རལ་གྱིས་རྩ་མེད་བཟོས་ནས་དེ་ནི་དྲག་རྒོལ་འགོ་བཙུགས་ནས་ད་ཁོ་གཉིས་བར་ལ་དྲག་རྒོལ་ཇེ་ཆེ་སོང་གི་དེ་འདྲ་གི་གནད་དོན་ཆགས། དེ་ནས་དེ་འདྲ་ཅིག་རེད་ཡོང་དུས་ད་ཨ་མི་རི་ཀ་གིས་དེ་སྔོན་ཕྱི་ཟླ་6་པ་ཚེས་འགོ་སྟོད་དེ་འདྲ་ལ་ཁོ་རང་ཚོ་གིས་ད་ཉི་མ་60་རིང་གི་གྲོས་འཆར་ཅིག་བཏོན་པ་ཅིག་ཆགས་ཡོད་རེད་དེ། དེ་ལག་ལེན་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་རྗེས་ལ་ཨི་ཟི་རལ་གྱིས་དེ་ནི་གྷ་ཟ་ཡོངས་སུ་ཟིན་རྒྱུ་ལ་ཐག་གཅོད་བྱས་ནས་ད་དཔུང་འཇུག་དེ་དངོས་སུ་བྱས་ནས་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་དེ་རིང་ཕྱི་ཟླ་8་པའི་ཚེས་པ་18་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་དེ་སྔོན་ཨ་མི་རི་ཀ་གིས་བཏོན་པའི་གི་གྲོས་འཆར་ཉི་མ་60་རིང་གི་དམག་འཁྲུག་མཚམས་འཇོག་བྱེད་ཡ་ཅིག་ཡོད་རེད་པ། དེ་གཙོ་བོ་གཞི་ལ་བཞག་པའི་གི་ཐོག་ནས་ཨ་ནི་དེའི་གི་ཐོག་ལ་ཞལ་བཞེས་བྱས་ཡོད་པ་ཟེར་གི་རེད་པ། ད་ག་རེ་མར་འཐེན་གི་འདུག་ག་རེ་ཡར་བཅུག་གི་འདུག་དེ་ནི་གཉིས་ཀ་ཁས་ལེན་བྱེད་ཐུབ་ཡ་ག་རེ་རེད་འདུག་ཟེར་ཡ་དེ་འདྲ་ལ་ཞལ་བཞེས་བྱས་ནས། ད་ཞལ་བཞེས་བྱས་ཚར་བའི་གི་ཨ་ནི་གྲོས་འཆར་གསར་པ་ཅིག་ཡོད་རེད་པ། ད་དེ་བཏོན་ཡོང་དུས་ཨ་ནི་དེ་ད་ཧ་མ་སི་དྲག་ཤོས་དམག་དཔུང་གིས་ངོས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། འདི་རེད། ཡིན་པ་ཡིན་ནའི་འདི་ནང་ལོགས་ལ་ཨ་ནི་ཅིག་ནང་དོན་གཙོ་བོ་ག་རེ་ཡིན་མིན་ཟེར་རྒྱུ་དེ་གནས་ཚུལ་གཅིག་འདྲ་མ་གཏོགས་གཞན་པ་ད་ལྟ་གནས་ཚུལ་གསལ་པོ་མེད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་ཤག་ཡིན་པས་ནི་ད་དེ་ཧ་མ་སི་གིས་ད་ཞལ་བཞེས་བྱས་པའི་གི་གྲོས་འཆར་དེ་ཁས་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་རེས་ཀྱི་གྲོས་འཆར་ཞལ་བཞེས་བྱས་ནས་གསར་པ་དེ་འདྲ་ཡིན་ན་གཙོ་བོ་ཨ་ནི་ཅིག་འགན་འཁུར་མཁན་དེ་འདྲ་ཡིན་ན་ཁ་ཐར་རྒྱལ་ཁབ་དང་ཨི་ཇིབ་ཏི་གཉིས་ཡིན་པ་དེ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་གཙོ་བོ་གཞི་རྩ་བཞག་ས་འདྲ་དེ་ཡིན་ན། དེ་སྔོན་ཨ་མི་རི་ཀ་གིས་ད་ཅིག་བཏོན་པའི་གི་ཉི་མ་60་རིང་གི་དམག་འཁྲུག་མཚམས་འཇོག་ཟེར་རྒྱུ་རེད་པ། དེ་ལ་གཞི་བཞག་པའི་ཐོག་ནས་བཏོན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་ད་རེས་རྒྱལ་ཁབ་གཉིས་ཀྱིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་ཅིག་ཧ་མ་སི་གིས་ད་དངོས་སུ་མོས་མཐུན་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་གཙོ་བོ་གནས་ཚུལ་གཅིག་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་བཙོན་བཟུང་བྱས་པའི་གི་ཨི་ཟི་རལ་གྱི་མི་སེར་དང་དེ་ནས་དེ་བཞིན་གྱི་པ་ལི་སི་ཐན་གྱི་ད་མི་སེར་མང་པོ་ཅིག་ཨི་ཟི་རལ་ནང་ལོགས་བཀག་ཉར་བྱས་བསྡད་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་གཉིས་ཕར་ཚུར་བརྗེ་པོ་བརྒྱབ་རྒྱུ་དེ་ཡིན་པ་རེད། འདི་རེད། ད་ག་དུས་ཡིན་ན་ཁོ་གཉིས་བར་དུ་དམག་འཁྲུག་མཚམས་འཇོག་བྱུང་ན་གཙོ་བོ་དེ་ད་གནད་དོན་ད་ག་རང་ག་ཐུག་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་ཨ་ནི་ཅིག་མོས་མཐུན་བྱུང་ཡོད་པའི་གི་གནས་ཚུལ་དེ་ཐོན་ཡོད་རེད་མ་གཏོགས་གཞན་པ་གྲོས་འཆར་ག་རེ་ཡོད་མེད་དེ་ད་ལྟ་དམིགས་བསལ་གྱི་གསལ་པོ་ཞིག་ཐོན་ཡོད་མ་རེད། ད་དེ་ཚོ་ལ་ཡང་ཁ་ཤས་གནས་ཚུལ་གསང་བ་དེ་འདྲ་བཤད་དགོས་ཡ་གི་ཡོད་སྲིད་ཀྱི་རེད་བ། དེའི་གི་ད་ལྟ་རྦད་དེ་ཡོངས་གྲགས་ཐོན་མེད་པ་རེད། ད་ཡོངས་གྲགས་གཅིག་ཐོན་བསྡད་པ་དེ་ཕར་ཚུར་མི་གློད་རེས་བྱས་པ་དེ་ཡིན་པ་དང་། ཨ་ནི་མི་གློད་རེས་བྱེད་རྒྱུ་དེ་འདྲ་ཡིན་ན་ད་ཨི་ཟི་རལ་གྱིས་ད་ལྟ་བརྩིས་པ་ཡིན་ན་མི་སེར་50་ཙམ་ཅིག་བཙོན་བཟུང་བྱས་ཏེ་ཡོད་པ་བཤད་ཀྱི་ཡོད་རེད། ད་དེ་ནང་ལོགས་20་ཙམ་མ་གཏོགས་གཞན་པ་ཚང་མ་ཤི་ཚར་བ་ཟེར་གི་རེད་བ། དེ་འདྲ་བཤད་བསྡད་ཀྱི་རེད། དེ་ཡིན་ཙམ་པ་ཨ་ནི་མི་10་10་གློད་ཡ་ཐེངས་ད་ད་རེས་ཀྱི་ཁོ་གཉིས་མི་ཕར་ཚུར་གློད་རེས་བྱེད་རྒྱུ་དེ་འདྲ་ཡིན་ན་ཨ་ནི་ག་རེ་ལབ་དགོས་རེད། ཐེངས་མ་རིམ་པ་མི་འདྲ་བ་གཉིས་ཀྱི་ཐོག་ནས་ཕར་ཚུར་གློད་རེས་བྱེད་རྒྱུ་ཟེར་གི་རེད་བ། དེ་འདྲ་རེད། དེ་ཆ་དེ་རིམ་པ་རེ་རེ་ལ་ཡིན་ན་མི་10་རེ། མི་གསོན་པོ་བཙོན་བཟུང་བྱས་པའི་གི་མི་གསོན་པོ་10་རེ་དང་། ཨ་ནི་དེ་བཞིན་གྱི་ཨ་ནི་ཤི་ཚར་བའི་གི་རོ་འགའ་མཉམ་དུ་ཕར་ཚུར་གློད་རྒྱུ་ཟེར་གི་རེད་བ། དེ་དེ་ལ་དཔག་པའི་གི་ཨི་ཟི་རལ་གྱིས་པ་ལི་སི་ཐན་གྱི་མི་སེར་ཚུར་གློད་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙམ་པ་ད་གལ་སྲིད་དེ་ལག་བསྟར་འདྲ་ཅིག་ཐུབ་སོང་བ་ཡིན་ན་དེ་ནི་ཨི་ཟི་རལ་གྱིས་བཙོན་བཟུང་བྱས་པའི་གི་ད་མི་སེར་ཚང་མ་གློད་ཡོང་གི་འདུག་བ། ཐེངས་མ་གཉིས་ཡིན་ན་ཁོ་མི་10་10་གསོན་པོ་ཡིན་ན་20་ཙམ་མ་ཞིག་ད་མེད་པ་བརྩི་གི་ཡོད་རེད། དེ་ཚང་མ་ཕར་གློད་ཐུབ་ཡ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། ད་ཡིན་ཡང་དེ་50་ཡོད་པ་བརྩི་གི་ཡོད་རེད། དེ་50་ནང་20་ཙམ་མ་གཏོགས་ད་གསོན་པོ་མེད་པ་ཅིག་བཤད་བསྡད་ཀྱི་འདུག་བ། འོ་དེ་འདྲ་ཅིག་ད་ཁོ་གཉིས་བར་ལ་ཀྱི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཧ་མ་སི་གིས་ངོས་འཛིན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། གཉིས་པ་དེ་འདྲ་ཡིན་ན་ད་ད་རེས་ཁོ་གཉིས་བར་གྱི་དམག་འཁྲུག་མཚམས་འཇོག་ཧ་མ་སི་གིས་ངོས་ལེན་བྱེད་རྒྱུ་དེ་འདྲ་ཡིན་ན་ད་ཅིག་གནས་སྐབས་རིང་གི་དམག་འཁྲུག་མཚམས་འཇོག་ཟེར་ན་རེད། ཡང་ན་དམག་འཁྲུག་མཚམས་འཇོག་ཕྱེད་ཀ་ཙམ་ཅིག་ཟེར་གི་རེད་བ། ད་གང་ཟག་མ་ཡིན་པ་གང་ཟག་ཟེར་རེད། ད་རྦད་དེ་ རྒྱུན་རིང་པོ་ཅིག་ལ་གནས་ཐུབ་ཡ་བཤད་ཀྱི་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་མ་ད་དེ་འདྲ་ཅིག་ད་རེས་ཧ་མ་སི་གིས་ཁས་ལེན་བྱས་ཡོད་པའི་གི་གནས་ཚུལ་ཆགས་བསྡད་འདུག་ཡིན་པ་ཡིན་ནའི་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཨི་ཟི་རལ་གྱིས་ད་ལྟ་ངོས་ལེན་བྱས་ཡོད་དང་མེད་ཟེར་རྒྱུ་དེ་ད་ལྟ་གི་གནས་ཚུལ་སྤེལ་མི་འདུག་ཡིན་པ་ཡིན་ནའི་ད་ད་ལྟ་གནས་ཚུལ་འདི་དང་འབྲེལ་བའི་གི་སྲིད་དོན་མི་སྣ་གཙོ་བོ་བྱས་པའི་གི་ད་བཤད་རྒྱུ་བྱེད་མཁན་འགའ་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན་ད་ཨ་མི་རི་ཀ་གི་ཆ་རྐྱེན་བཏོན་པའི་གི་གཙོ་བོ་འདི་ལ་གཞི་བཞག་པའི་གི་ཐོག་ནས་ད་རེས་ཁ་ཐར་རྒྱལ་ཁབ་དང་ཨི་ཇིབ་དཔོན་རིགས་གཉིས་ཀས་ཨ་ནི་ཀྱི་དེ་ལ་ཞལ་གྱིས་བཞེས་ཡོང་དུས། ད་ལྟའི་དེ་སྔོན་ཡིན་ན་ཅི་ཟེར་གི་རེད་གོ། འདི་ཨི་ཟི་རལ་གྱིས་ཁས་ལེན་པ་ཅིག་ཆགས་ཀྱི་ཡོད་རེད་དེ། ཨ་མི་རི་ཀ་གི་ཆ་རྐྱེན་བཏོན་པ་དེ་ཚོ་གྲོས་འཆར་བཏོན་པ་དེ་ཚོ་ཟེར་གི་རེད་བ། དེ་ཡིན་ཙང་པ་ད་ད་རེས་ཨི་ཟི་རལ་གྱིས་ཁས་ལེན་མི་ལེན་ཡག་གི་དེ་འདྲའི་ཁོ་གཉིས་བར་ལ་ཞལ་གྱིས་ཀྱི་ནང་ལོགས་ལ་ཕལ་ཆེར་མེད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་འདུག་འདུག་སྟེ། ཡིན་པ་ཡིན་ནའི་དེ་ལ་མ་ལྟོས་པ་ད་ལྟ་ཨི་ཟི་རལ་གྱི་ངོས་ནས་ཁོ་རང་ཚོ་གི་དེ་ལ་ངོས་འཛིན་ཡོད་ཚུལ་དང་དེ་འདྲ་གི་གནས་ཚུལ་གང་ཡང་ཅིག་ཐོན་མེད་པའི་དེ་འདྲ་རེད། ཡིན་པ་ཡིན་ནའི་ད་ཧ་མ་སི་གི་ཡོངས་གྲགས་ཐོག་ནས་ངོས་འཛིན་ཞིག་ཁས་ལེན་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་ད་འོ་ན་ད་རེས་ཧ་མ་སི་གི་འདི་འདྲའི་ཅིག་ཁས་ལེན་བྱེད་རྒྱུ་དེ་རྒྱུ་མཚན་གཙོ་བོ་ག་རེ་ལ་ཐུག་རེད་ཟེར། ད་དེ་ལ་རྒྱུ་རྐྱེན་དགོས་རེད་བ་མ་གཏོགས་ཁ་རོག་གོ་ཁས་ལེན་བྱེད་གི་མ་རེད་བ། ད་སྔོན་མ་ནས་ཁོང་ཚོ་ཁས་ལེན་བྱས་ཡོད་མ་རེད། ད་དམིགས་བསལ་གི་ད་རེས་ཀྱི་གྲོས་འཆར་གཞི་རྩ་བཞག་ས་དེ་འདྲ་ཡིན་ན་ཟླ་བ་དྲུག་པ་འགོ་སྟོད་ནས་ཨ་མི་རི་ཀ་གིས་བཏོན་པ་ཅིག་ཆགས་བསྡད་ཡོད་རེད། ད་དུས་ཡུན་རིང་པོ་འདི་འདྲའི་ནང་ལོགས་ལ་ཅིག་ད་ལྟ་བར་དུ་ཧ་མ་སི་གིས་རྩ་བ་ཉིད་ནས་ཁས་མ་ལེན་པའི་གི་དེ་འདྲ་གི་བརྒྱུད་རིམ་དྲང་མོ་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་ཙམ་པ་ད་ད་རེས་ཁོ་རང་ཚོ་གི་ཁས་ལེན་པ་ཡ་དེ་ཨ་ནི་ཅིག་གཙོ་བོ་དེ་སྔོན་མ་གི་གྲོས་འཆར་འདི་ལ་ཞལ་གྱིས་བཞེས་ནས་ཨ་ནི་ཞལ་གྱིས་བཞེས་པའི་གི་གྲོས་འཆར་གསར་པ་དེ་ཁས་ལེན་པ་བྱས་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ད་དེ་ནང་ལོགས་ལ་འགྱུར་བ་ག་ལ་གང་ཚང་ཅིག་སོང་ཡོད་ནས་ཅིག་བྱས་ན་འགྱུར་བ་མ་སོང་པའི་གི་དེ་འདྲ་གི་རྒྱུ་མཚན་ཁོ་རང་ཚོ་ལམ་ཁ་གཞན་པ་མེད་ནས་ཁས་ལེན་སྲིད་པ་འདི་འདྲ་ཅིག་མི་རེད། དེ་ཡིན་ཙམ་པ་ད་གནད་དོན་གཙོ་བོ་དང་པོ་དེ་ག་རེ་ཟེར་དུས་ཙམ་པ་ཨ་ནི་ཀྱི་དེ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་ཚོ་གི་ཚན་རིག་རྗེས་མཐུད་ཀྱི་ཐོག་ནས་སྐད་ཆ་བཤད་པར་ལྟ་བ་ཡིན་ན། དང་པོ་དེ་ཧ་མ་སི་གིས་འདི་འདྲ་ཁས་ལེན་དགོས་ཡ་དེ་ད་ཨི་ཟི་རལ་གྱིས་གྷ་ཟ་ཡོངས་སུ་ཟིན་རྒྱུ་ལ་དམག་བཏང་ཚར་རེད། དམག་ག་ཚད་གཏོང་རེད་ཟེར་དུས་ཙམ་པ་དམག་80000་ལྷག་ཙམ་གཏོང་ཡོད་པ་བཤད་ཀྱི་ཡོད་རེད། དེ་ཙམ་པ་ད་དེ་འདྲའི་གི་དམག་དཔུང་སྤྲང་མོ་ཞིག་བཏང་འོང་དུས་དེ་ལ་ད་ཁ་གཏད་གཅོག་རྒྱུ་གི་ཧ་མ་སི་ལ་དམག་དཔུང་ཡོད་རེད་ཟེར་ན་རྩ་བ་ཉིད་ནས་མེད་པའི་གི་དེ་འདྲ་གི་གནས་སྟངས་ཅིག་རེད་ནས་དུས། དེ་དངོས་སུ་ད་རྦད་དེ་དཔུང་འཇུག་བྱེད་ཆེད་ཅིག་བྱས་སོང་བ་ཡིན་ན་གྷ་ཟ་ནང་ལོགས་དེ་ཁོ་རང་ཚོ་ད་མི་མེད་ཐལ་ཤ་བཟོ་རྒྱུ་ཟེར་ན་ཐུག་གང་ལྟར་དེ་འདྲ་ཅིག་མ་ཞིག་མེད་དེ་དུས། དེའི་གི་ཉེན་ཁ་ཅིག་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་རེས་ཅིག་ད་ཞལ་གྱིས་བཞེས་པའི་གི་གྲོས་འཆར་དེ་ཁས་ལེན་རེད་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་མཁན་ཅིག་ཡོད་བསྡད་པ་རེད། དེ་ནས་གཞན་པ་གཅིག་དེ་ག་རེ་རེད་ཟེར་ན་ད་ཁ་ཏར་རྒྱལ་ཁབ་དང་ཨི་ཇིབ་རེད། དེ་བཞིན་གྱི་དབུས་ཤར་རྒྱལ་ཁབ་ནང་ལ་ཡོད་པའི་ཨ་རབ་རྒྱལ་ཁབ་དེ་ཚོ་ཁ་ཆེ་རྒྱལ་ཁབ་དེ་ཚོ་གིས་ཧ་མ་སི་ལ་ཨ་ནི་གནོན་ཤུགས་སྤྲད་ནས་ད་ཅི་རེད་ཟེར་ན་ཁོ་དམག་འཁྲུག་དེ་མ་ཞི་བ་ཡིན་ན་དེའི་གི་ད་པ་ལི་སི་ཐན་ནང་ལོགས་ལ་མི་སེར་ག་ཚོད་ཙམ་ཅིག་བསད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ཡིན་ན་དམིགས་བསལ་གྱི་ཁ་ཆེ་གི་ད་ཆོས་ལུགས་རྗེས་འབྲང་པ་ཟེར་གྱི་རེད་བ། ཁོ་རང་ཚོ་དང་ཁོངས་གཏོགས་བྱེད་པ་ཡིན་པའི་གི་དེ་འདྲ་གི་རེད་ནི་དུས་ད་རྗེས་འབྲང་པ་ཟེར་གྱི་རེད་བ། དེའི་གི་རང་བཞིན་གྱི་ཨ་ནི་ཀྱི་གནོད་འཚེ་ཆེན་པོ་ཅིག་འགྲོ་རྒྱུ། དེ་གྷ་ཟ་ནང་ལོགས་ད་དྲག་རྒོལ་བྱེད་རྒྱུ་གཅིག་པོ་གི་ཐོག་ནས་མ་ཡིན་པ་ད་ནི་ཁོ་གཉིས་བར་དམག་འཁྲུག་བྱུང་བའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ད་ཟ་མ་དེ་ཚོ་ཏག་ཏག་མི་རག་མི་མང་པོ་ལྟོགས་ཤི་ཐེབས་བསྡད་ཡོད། ད་དེ་འདྲ་གི་གནད་དོན་ཛ་དྲག་ཆེན་པོ་ཅིག་ཆགས་བསྡད་དུས་དེའི་རྒྱུ་མཚན་ལ་བརྟེན་ནས་ད་ཅི་གཙོ་བོ་ཧ་མ་སི་དེ་གྷ་ཟ་ནས་ཡོད་པ་བརྟེན་ནས་དེ་རིགས་རེད་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་ཁོ་རང་ཚོ་གི་གནོན་ཤུགས་སྤྲད་ནས་དེ་མ་བྱས་པ་ཡིན་ན་ནི་རྩ་བ་ཉིད་ནས་མི་འགྲིག་རྒྱུ་ཁོ་རང་ཚོ་གོ་ད་ག་རེ་ཡིན་ན་བཤད་རྒྱུ་ཟེར་གང་འདྲ་དེ་འདྲ་གི་ཐོག་ནས། ཨ་ནི་ཅིག་ད་རེས་མོས་མཐུན་བྱུང་ཡོད་ཀྱི་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་རྒྱུ་མཚན་གྱིས་ཡིན་པ་དེ་འདྲ་གི་བཤད་བསྡད་ཡིན་ཅིག་ཆགས་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་གནད་དོན་དེ་འདྲ་ཡིན་ན་ད་གལ་སྲིད་ཨི་ཟི་རལ་གྱིས་དངོས་སུ་ཨ་ནི་ཅིག་ངོས་ལེན་བྱེད་རྒྱུ་གི་དེ་འདྲ་གི་གནད་དོན་བྱུང་བ་ཡིན་ན་ད་ཁོ་གཉིས་བར་ལ་ཅིག་བཟང་བའི་ཆ་ནས་དམག་འཁྲུག་མཚམས་འཇོག་ཡོང་ཡ་ལས་ཅིག་ག་རེ་ལབ་དགོས་རེད། ཕེབས་སྐྱེལ་འདྲ་ཅིག་བྱུང་ཡོད་པ་ཟེར་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་དེ་ནས་གཉིས་པ་དེ་ག་རེ་ཡིན་ཟེར་དུས་ཙམ་པ་ད་གཉིས་པ་དེ་དེ་རིང་གནས་ཚུལ་ཐོན་པ་ཞིག་ཡོད་ན་ཕྱི་ཟླ་8་པའི་ཚེས་པ་17་ནས་བཟུང་18་ད་དེ་རིང་བར་དུ་སླེབས། ཨི་ཟི་རལ་ནང་ལོགས་ལ་ད་ཨི་ཟི་རལ་གྱི་དམིགས་བསལ་གྱི་གྲོང་ཁྱེར་ཏེལ་ཨ་བིབ་ཟེར་ཡ་དེ་གཙོས་པའི་གི་གྲོང་ཁྱེར་གཞན་པ་མང་པོ་ནང་ལོགས་ད་ཁོ་རང་ཚོ་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཡང་ངོ་རྒོལ་མང་པོ་ཆེས་ཆེ་ཤོས་མང་པོ་ནང་ཆེས་ཆེ་ཤོས་ཅིག་ཨ་ནི་ད་རེས་བྱུང་ཡོད་པ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་མི་སྟོང་ཕྲག་མང་པོ་འཛོམས་ནས། དེ་རྒྱུ་མཚན་གཙོ་བོ་གཅིག་དེ་ག་བར་ཐུག་ཟེར་དུས་ཙམ་པ་ཉེ་བའི་ཆར་རང་ལ་ཨ་ནི་IDF་ལབ་ནས་ཨི་ཟི་རལ་གྱི་དམག་དཔུང་དེ་བརྒྱུད་ནས་ད་ལྟ་ཕི་ན་གྷ་ཟ་ནང་ལོགས་བཙོན་བཟུང་བྱས་པའི་གི་ཨི་ཟི་རལ་གྱི་མི་སེར་གཅིག་གི་བརྙན་ཐུང་དེ་འདྲ་ཅིག་ཁོ་རང་ཚོར་རག་འདུག་བ། ད་དེའི་ཨ་ནི་ཁྱབ་བསྒྲགས་ཅིག་གཏོང་འོང་དུས་ད་དེའི་གི་རྒྱུ་མཚན་ལ་གཙོ་བོ་བརྟེན་ནས་ཨ་ནི་ད་རེས་ཀྱི་ལས་འགུལ་ཆེན་པོ་དེ་བྱུང་ཡོད་པ་ཟེར་གྱི་རེད་བ། གཞུང་ལ་ངོ་རྒོལ་རྒྱག་རྒྱུ་མི་སེར་གྱི་ནེ་ཐན་ཡ་ཧུ་ལ་ངོ་རྒོལ་རྒྱག་རྒྱུ་ཟེར་གྱི་རེད་བ། དེ་འདྲ་ཅིག་བྱུང་ཤག་ད་དེའི་ནང་ལོགས་གཙོ་བོ་ཨ་ནི་བཙོན་བཟུང་བྱས་པའི་གི་ཕོ་གསར་ལོ་25་ཡིན་ན་ཅིག་འདུག་དེ་གི་སྐད་ཆ་བཤད་དོན་ གཙོ་བོ་དེ་ག་རེ་རེད་འདུག་ཟེར་ན། ད་ཁོ་རང་ཚོ་དེ་ནས་ཐག་མི་གཅོད་དེ་གཙོ་བོ་དེ་ཨ་ནི་ཅིག་བེན་ཇ་མིན་ནེ་ཐན་ཡ་ཧུ་གི་ཨ་ནི་མ་འཇོན་པ་ཅིག་ཡིན་པ། ཨ་ནི་ཁོ་རང་ཚོ་ད་ཕི་ནང་ལ་རྐང་བཙུགས་ནས་ད་ག་རེ་ལབ་དགོས་རེད། གསོན་ཤི་རྒྱག་བཅུག་གི་ཡོད་པ། ཨ་ནི་ཁོ་རང་ཚོ་ནས་ཉི་མ་རེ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 ་ནས་རྦད་དེ་གཟུགས་པོ་གི་ཆ་ཤས་རེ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 ་ཤི་འགྲོ་གི་ཚོར་སྣང་མ་གཏོགས་གཞན་པ་གང་ཡང་མེད་པ། དེ་ནས་དེ་བཞིན་གྱི་ཨ་ནི་ཅིག་ཁོ་རང་ཚོ་དང་འབྲེལ་བའི་གི་ཅིག་ད་མི་དེ་འདྲས་སྒོར་མོ་དེ་འདྲས་སྤྲད་ནས། སྒོར་མོ་ཨ་རི་སྒོར་མོ་ས་ཡ་5་ཙམ་སྤྲད་ནས། ཁོ་རང་ཚོ་དང་ཅིག་ད་མགོ་བཏགས་ཞུ་རྒྱུ་གི་དེ་འདྲ་གི་གནད་དོན། ད་མདོར་བསྡུས་པ་ཡིན་ན་བཙོན་བཟུང་བྱས་པའི་གི་མི་སེར་དེ་ཚོ་བཙོང་ཡག་གི་ཆགས་ཀྱི་ཡོད་པའི་གི་ད་དེ་འདྲ་གི་གནས་ཚུལ། དེ་བཞིན་གི་ཁོ་རང་གི་རེ་བ་ལ་ཨི་ཟི་རལ་གི་མི་སེར་ད་ཁོ་རང་གི་ནང་མི་གཙོས་པའི་གི་མི་སེར་དེ་ཚོ་ལ་ཨ་ནི་ཅིག་ནེ་ཐན་ཡ་ཧུ་རྩ་བ་ཉིད་ནས་གཉིད་ཁུག་མ་བཅུག་ཆུ་ཚོད་24་རིང་མ་གཏོགས། ཁོ་རང་ཚོ་རྦད་དེ་ཁོ་རང་ཨ་ནི་ཅིག་ཉིན་རེ་ནས་ཉིན་རེ་རྦད་དེ་ཤི་འགྲོ་ཡག་གི་དེ་འདྲ་གི་གནད་དོན་མ་གཏོགས་གཞན་པ་གང་ཡང་ཅིག་མི་འདུག་ཟེར་ཡག་གི། ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་པའི་གི་བརྙན་ཐུང་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེའི་གི་རྦད་དེ་ཨི་ཟི་རལ་ནང་ལོགས་ད་རེས་ཅིག་ཨ་ནི་ངོ་རྒོལ་ལས་འགུལ་དྲག་མོ་སྤེལ་རྒྱུ་དེ་ཨ་ནི་ཅིག་རྐྱེན་བཟོས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་ལྟ་ད་ཨི་ཟི་རལ་ནང་ལོགས་སྤྱི་པའི་ཆ་ནས་ད་ཅིག་སྲིད་གཞུང་ལ་ངོ་རྒོལ་བྱེད་ཡག་གི་ལས་འགུལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད་དེ། ཡིན་གི་ནི་ད་དེ་གི་དེ་ཙམ་ཅིག་ཤུགས་རྐྱེན་སྤྲད་མི་ཐུབ་པ་ཅིག་རེད། ཡིན་པས་ནི་ད་ད་རེས་ཀྱི་བྱུང་རྒྱུ་དེ་འདྲ་ཡིན་ན་ད་ཅིག་སྔོན་མ་ཆེན་པོ་དྲག་མོ་དེ་འདྲ་བྱུང་བའི་ནང་ལོགས་ནས་ཅིག་ཡིན་དུས། ད་ཡི་ཅིག་ཤི་ན་རིམ་གྱིས་རིམ་གྱིས་ག་ལེ་ཡང་ཁོ་ཤུགས་རྐྱེན་ངན་པ་སྤྲད་ཐུབ་སྲིད་པ་ཅིག་རེད་བ། དེ་ཡིན་ཙམ་པ་ད་ད་རེས་དེ་འདྲའི་གི་ཨ་ནི་ཅིག་ཨི་ཟི་རལ་ནང་ལོགས་ལ་ཅིག་ཁོ་རང་ཚོ་མི་སེར་ཚོ་གི་སྲིད་གཞུང་ལ་ངོ་རྒོལ་བྱེད་པའི་གི་དཀའ་ངལ་ཆེན་པོ་ཅིག་བྱུང་བསྡད་པ་དེ་འདྲ་ཅིག་ཡིན་དུས། ཨ་ནི་དེའི་གི་གནོན་ཤུགས་ཀྱི་འོག་ནས་ཨ་ནི་ཨི་ཟི་རལ་གི་ད་ད་རེས་གི་ཧ་མ་སི་གི་ངོས་ལེན་བྱས་པ་ནང་བཞིན་གི་ཁོ་རང་ཚོ་གི་ངོས་ལེན་བྱེད་ཡག་གི་གནས་སྟངས་ཅིག་ཐུག་རེད་ཟེར་ཡག་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ན་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གི་སྐད་ཆ་ཅིག་བཤད་རེད་ཟེར་ཡག་གི་གནས་ཚུལ་ཅིག་ཐོན་བསྡད་པ་དེ་ག་རེ་ཟེར་དུས་ཙམ་པ། ཁོ་གི་སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ན། ད་ཧ་མ་སི་གི་དེ་འདྲའི་མོས་མཐུན་བྱས་པ་ཡིན་ན་ཀྱང་གང་ལྟར་ཨི་ཟི་རལ་དེ་གྷ་ཛ་ནང་ལོགས་ནས་དཔུང་འཇུག་ཇེ་ཆེར་འགྲོ་ནས་ནི་ཧ་མ་སི་དང་མཉམ་དུ་ད་ཕར་ཚུར་ད་དམག་འཁྲུག་འགོ་ནས་མཐའ་མ་དེ་ཧ་མ་སི་རྦད་དེ་རྩ་མེད་མ་བཟོས་ཀྱི་བར་དུ་ཁོ་རང་ཚོ་གིས་དམག་འཁྲུག་དེ་ནི་མཚམས་འཇོག་བཞག་གི་མ་རེད་ཟེར་ཡག་གི་ཁོ་རང་གི་སྐད་ཆ་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ལབ་དུས་ཙམ་པ་ད་ཌོ་ནལ་ཊམ་ཕ་གིས་ཁོ་བསམ་བློ་ནང་ལོགས་ལ་ཕྱིར་བཙལ་དགོས་གོ། ད་དམག་འཁྲུག་དེ་མཚམས་འཇོག་དངོས་སུ་འོང་ཡ་ལ་ཧ་མ་སི་རྦད་དེ་རྟག་པར་མ་གཏོང་ན་ཨི་ཟི་རལ་གྱིས་མཚམས་མི་འཇོག་ཡ་ཅིག་ཁོ་རང་སྐད་ཆ་དེ་འདྲ་བཤད་ཀྱི་འདུག་བ། དེ་ཡིན་ཙམ་པ་ད་ཅིག་བྱས་ན་དེ་འདྲའི་གི་རིགས་ཡང་ཅིག་ཁོ་རང་ཉིད་ཀྱི་གྲོས་འཆར་ནང་ལོགས་ལ་ཡོད་མི་སྲིད་པ་མ་རེད་བ། ཡིན་པ་ཡིན་ད་དེ་ཡོད་པ་ཡིན་ན་ཧ་མ་སི་གིས་ཁས་ལེན་རྒྱུ་ཟེར་ན་ཁག་པོ་འདྲ་ཅིག་མ་རེད། དེ་ཡིན་ཙམ་པ་ད་རྗེས་ཕྱོགས་གནད་དོན་དེ་དང་འབྲེལ་བའི་ཐོག་ནས་ང་ཚོ་མཉམ་དུ་ད་ཡར་ལོག་ཤོག་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་དེ་འདྲ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།